ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ཀུན་ལ་ཇུ་ལེ། བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་བྱ་ཟིན། ད་དག་ས་བར་དུ་ཁ་བརྡ་ལམ་སྟོན་མང་པོ་བསྐྱོན་འདུག་སྟེ་ཡོད། ད་ངས་ཁྱེད་རྣམ་པ་ཆ་ཚང་ལ་ཕན་ཐོགས་པའི་རེ་བ་ཡིན། ཕན་ཐོགས་བྱ་ཟེར་ན་ཚིག་རེ་རེ་ཡིན་ན་སེམས་ལ་བོར་རོགས་གནང་ཟེར་ནས་རེ་བ་ཞུ་བྱ་ཟིན། ད་དེ་ཁ་ཅིག་གིས་དེ་ཚོས་ད་ཅིག་ཡིག་བྲིས་ཏེ་བྱམས་སྙིང་རྗེ་སྐོར་ལ་ཅིག་བཤད་རོགས་གནང་ཟེར། བྱམས་སྙིང་རྗེ་སྐོར་པོ་བཤད་བྱ་ཟེར་ཕི་ཡ། གོང་དུ་ངས་དྲིན་ཅན་ཕ་མའི་སྐོར་ལ་མང་པོ་བཤད་དེ་འོ་ཞབས་ཏོག་རྒྱ་ལ་ཞུ། ཕ་མས་དེ་ནས་ཕ་མ་ཞབས་ཏོག་ཞུ། བྱམས་པ་དང་བརྩེ་བའི་སྒོ་ནས་འཛིན་སྐྱོང་པོ་རྒྱ་ལ་ཞིག་བཅུག་གོ་ཆོད་ན། དེ་ནས་ང་དང་བྱམས་སྙིང་རྗེ་བྱང་ཆུབ་སེམས་བྱམས་སྙིང་རྗེ་ཟེར་ནས་དང་པོ་བྱམས་པ་སྒོམ་བྱ། དེ་ནས་ད་དང་པོ་ད་ཅིག་བྱམས་པ་སྒོམ་ན་སྙིང་རྗེ་སྒོམ་ན། དང་པོ་རང་གི་ཕ་མ་ལྟ་སྟེ་བྱམས་པ་དང་སྙིང་རྗེ་པེག་ཊིས་བཅུག་དགོས་ཤེས་པོ་གལ་ཆེན་པོ་ཞིག་ཡིན་ཟུག་ཡ་ལེ། དེ་ནས་འདི་ནས་གསུངས་ཏེ་ད་གཉེན་དྲུང་ཡོངས་རྫོགས་པ་ཐམས་ཅད་ལ་དེ་ནས་བྱམས་པ་དང་སྙིང་རྗེ་སྐྱེས་ཏེ། དེ་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕར་བྱམས་པ་དང་སྙིང་རྗེ་སྒོ་ནས་མར་ལྟ་ཐུབ་བྱ་སའི་རྒྱུ་རྐྱེན་ཅིག་ཡོང་གི་མ་གཏོགས། རང་གི་དྲིན་ཅན་ཕ་མ་ཞབས་ཏོག་རྒྱ་ལ་མ་ཞུ། བརྩེ་སེམས་རྒྱ་ལ་མ་བཅོ། བྱམས་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལ་སྐྱེ་བྱ་པོ། དེ་ནས་ཚིག་ཙམ་མིན། ཚིག་སྐམ་མོ་ཚིག་སྐམ་པོ་ཟེར་མིན་ད་ཁ་ལྕེ་བདེ་མོ་ཟེར་མ་ཁ་ལྕེ་བདེ་མོ་ཙམ་ཞིག་ཡིན་ཟུག་མ་གཏོགས་དོན་ངོ་མ་འགྱུར་བྱ་ལ་དཀའ་ལས་ཁག་པོ་ཆགས་ཟིན་ཞུ་བྱ་ཟིན། ད་དེའི་མཇུག་གི་ཁ་དེ་ནས་ངས་བྱམས་པ་དང་སྙིང་རྗེ་སྐོར་ལ་དེ་ནས་རབ་དང་རིམ་པའི་སྒོ་ནས་མ་ངས་ཞུ་བྱ་ཟེར་འབད་རྩོལ་བཅོས་ཡོད། དག་ས་བར་དུ་ངས་ཆོས་བཤད་ཚོགས་དེ་ཚོ་འགོ་བཙུགས་དེ་མེད་ཅི་བས་ཟེར་ན་ད་དེ་ནས་ལམ་སྟོན་ཙམ་ཡིན། ཁ་བརྡ་ལམ་སྟོན་ཙམ་ནས་ཕར་ཞུ། དེ་ཚོ་གི་ན་མཉམ་པོ་དག་ས་ངས་དེ་ཚོ་དག་ས་ད་ཅིག་བྱམས་སྙིང་རྗེ་སྐོར་ལ་མང་པོ་ཞུ་འདུག་བྱ་མི་འདུག་ཅི་བས་ཟེར་ན་དེང་སང་དུས་རབས་ཟེར་མཁན་པོ་ཅིག་གི་ང་དང་ཅིག་གི་ད་ནང་པ་ཡིན་ཕྱི་པ་ཡིན་སུ་ཞིག་ཡིན་ན་ཡང་ཕ་མ་རྒན་རྒོན་ཆགས་པའི་སྐབས་སུ་སྡུག་པོ་བཏང་མཁན་མང་པོ་ཞིག་འདུག་ཧར་རྒྱ་གར་མི་ཟེར་ནི་མ་མང་པོ་ཞིག་འདུག་ཡ་ལེ། ད་དེ་ཚོ་ཅིག་ཡིན་ན་མཉམ་པོ་ང་དང་བྱམས་སྙིང་རྗེ་སྒོམ་མ་ཡོད། ནང་པ་སངས་རྒྱས་པ་ཡིན། བྱམས་པ་སྒོམ་མ་སྙིང་རྗེ་སྒོམ་མ་ཟེར་ན་མཉམ་པོ་དང་པོ་པོ་སེམས་པ་དང་སྙིང་རྗེ་སྒོམ་པའི་སྐབས་སུ་དེ་ནི་ང་དང་དང་པོ་རང་གི་མ་ཅིག་མ་ལ་ལྟ་སྟེ་དེ་ནི་སྙིང་རྗེ་བྱམས་པ་སྐྱེ་བྱ་སྙིང་རྗེ་སྐྱེ་ཐུབ་བྱ་ཟེར། ང་དེ་ནི་ཕ་མའི་བརྩེ་བ་ཙམ་ཞིག་ཡ་ཤ་བཅོས་སོང་འདི་ཚང་མ་དྲན་སྐུལ་བཅོས་ཏེ་མ་དེ་ནི་ང་དང་པེག་ཊིས་དེ་ཚོ་གོམས་འདྲིས་ཡོང་བཅུག་དགོས་ཤེས་པ་གལ་ཆེན་པོ་ཞིག་ཡིན་ཟུག་ཡ་ལེ། དེ་ནི་འདི་པེག་ཊིས་རྒྱ་ལ་གོམས་འདྲིས་རྒྱ་ལ་ཆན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 ་དེ་ནི་རང་གི་གཉེན་དྲུང་དེ་ནི་འདི་ནས་སུ་ནི་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕ་དེ་ནི་མ་བྱམས་པ་དང་སྙིང་རྗེ་སྒོ་ནས་ལྟ་ཐུབ་བྱ་གི་རྒྱུ་རྐྱེན་ཅིག་བཅུག་དགོས་ཤེས་པ་གལ་ཆེན་པོ་ཞིག་ཡོད་ཀ་ཡ་ལེ། དེ་ཟུག་ཅིག་ཡོང་ཆ་སི་ཕན་ངས་གོང་དུ་ཞུ་བ་ནང་བཞིན་དྲིན་ཅན་ཕ་མ་རྒན་རྒོན་ཆགས་པའི་སྐབས་སུ་ཅིག་ཞབས་ཏོག་རྒྱ་ལ་ཞུ། བྱམས་པ་དང་བརྩེ་བའི་སྒོ་ནས་མ་ཕ་མས་རང་གི་ག་ཚོད་ཆུན་ཟ་ན་ག་ཚོད་ཡ་ཤ་ཞིག་བཅུག་འདི་ཡང་ན་ཡང་མ་ནས་ང་དང་དྲན་པའི་དྲན་པ་ན་བོར་དགོས་ཤ་བག་མེད་དུ་འོང་དུ་བག་དང་ལྡན་པ་བཅུག་དགོས་ཤ། ཡ། དེ་ནས་ཅིག་རང་གི་ཁོག་པ་ཤ་གི་ཕ་མ་པོ་ད་ཅིག་ཕ་མ་རང་གི་ཕ་མ་པོ་དེ་ནས་དྲན་པ་མི་ཤད། རྒྱུན་དུ་དེ་རང་གི་དྲིན་ཅན་ཕ་མ་ཞག་དང་ཁོ་རང་སེམས་པ་བོར་ཏེ་དེ་ནས་ཅིག་གི་ཕ་མའི་བཀའ་དྲིན་ཚང་མ་སེམས་པ་བོར་ཏེ། སྔར་ཕ་མས་བརྩེ་སེམས་ག་ཚོད་བཅོས་འདུག་དེའུ་གཙོ་བོ་ང་དང་ལོ་ཆེན་མོ་ཆགས་ཡི་སྐབས་སུ་ཕ་མ་དེ་གམ་ཅིག་བརྩེ་སེམས་ཅིག་བཅོས་ཏེ་འགྲོ་དགོས་ཆོད་ན། དེ་ནས་ང་དང་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་མཁན་པོ་བྱམས་པ་དང་སྙིང་རྗེ་སྒོམ་བྱ་སའི་པེག་ཊིས་པོ་དེ་ཚོ་ཡོང་བྱ་སའི་རྒྱུ་རྐྱེན་ཅན་ལང་ཆགས་ཡ་ལེ། ཆོས་ཐམས་ཅད་རྟེན་ནི་རྟེན་འབྱུང་གི་བྱ་བ་ཡིན་ཚོ། འོ་དེ་ཚོ་ཅིག་ཤེས་ན་མཉམ་པོ་དེ་ཚོ་ད་དེ་ཚོ་འཇུག་པའི་ཁ་དེ་ནི་ངས་གཞུང་དང་བཅས་པའི་སྒོ་ནས་མ་ལྔ་ལྡན་ནང་ན་བྱམས་པ་དང་སྙིང་རྗེ་སྐོར་ལ་རབ་དང་རིམ་པ་དེ་ཚོ་མ་དེ་ཚོ་ནི་རབ་དང་རིམ་པའི་སྒོ་ནས་མ་ཞུ་བྱ་ཟེར་ངས་དེ་ཚོ་བཅོས། ད་དེ་དག་ས་ངས་དེ་ཚོ་ཁ་བརྡ་ལམ་སྟོན་ནས་ཅི་ཕེ་ཟེར་ན་ཡང་ངས་ཁོང་གི་ལན་པོ་ཁ་དེ་ནས་ངས་བསམ་འཆར་ཅིག་མ་འབུལ་ན་ཡང་ཁོང་ཐུགས་བློ་ཕམ་ཕམ་བཅུག་གོ་དེ་ཚོ་གི་ན་མཉམ་པོ་ཡོད་དེ་ད་ང་དེ་མོ་བེལ་པོ་ལྟ་ཧེ་ཁ་བོར་ཆས་པོ་ཤེས་ས་མེད་ར་མ་འོངས་པ་དེ་ནས་ཡིག་དྲན་སུ་ཞིག་གི་ན་དེ་ངས་མདུན་མདུན་དེ་ཁ་དེ་ཚོ་བོར་ཆས་སེ་བེ་ཚུལ་བརྩོན་འགྲུས་བཅོས་ནས། དེ་ན་ཡང་ཁྱོད་རང་བསམ་ལན་པོ་ཁ་དེ་ནས་ངས་བསམ་འཆར་པོ་ཁྱོད་རང་བསམ་འཆར་པོ་ད་ངས་ལན་ཅིག་དུས་ཚོད་འབུལ་དེ་ཡིན་ཟེར་ཞུ་བྱ་ཟིན་ད་དགོངས་ཚིག་ཚིག་མི་ནོར། ད་ཡིན་ན་འོ་དེ་གི་ན་མཉམ་པོ་དེ་ཁྱོད་རང་དེ་ཟུག་ཅིག་ཡོང་ཆ་ཟེར་ཕེ་རང་ཡང་ཨ་མ་ཨ་ཕ་པོ་བ་དེ་ནས་ཆུན་ཟ་ན་ཙམ་ཅིག་ཡ་ཤ་བཅོས་དེའི་མ་ནས་གོམས་འདྲིས་རྒྱ་ལ་བཅོས་ཏེ་ཕ་མ་ན་བཟའ་བཀྲུ་ཆས་དང་ཕ་མ་རྒན་རྒོན་ཆ་ཞབས་ཏོག་ཞུ་ཆས་དང་ཕ་མ་དེ་ནས་ཅི་ཞིག་གི་དེ་སྡུག་པོ་མི་བཏང་ཆས་ཐབས་དང་ཟུང་འབྲེལ་ཞིག་མང་པོ་ཞིག་བཅོས་ཏེ་རང་གི་ཕ་མ་སྔར་ག་ཚོད་བརྩེ་སེ་ཕ་མ་ཅིག་གི་ཕ་མའི་ཡ་བརྩེ་སེམས་ཅིག་ཙམ་ཞིག་རྒྱ་ལ་བཅོས་བྱམས་པ་དང་བརྩེ་བའི་ག་ཚོད་འཛིན་སྐྱོང་རྒྱུ་འདིའུ་གཙོ་བ་ཕ་མ་བྱམས་པ་དང་བརྩེ་བའི་སྒོ་ནས་འཛིན་སྐྱོང་ཅིག་བཅོས། དེ་ནས་མ་འོངས་པ་ཁྱོད་རང་བྱམས་པ་དང་སྙིང་རྗེ་སོགས་སྒོམ་ན་དེ་ནས་ སེམས་པོ་པེག་ཊིས་ཟེར་མཁན་པོ་གོམས་འདྲིས་ཟེར་མཁན་པོ་སེམས་ལ་དེ་ནི་མྱོང་བ་སེམས་འཆར་ཟེར་མཁན་ཅིག་ཡོང་ཆས་ལ་རྒྱུ་རྐྱེན་ཅིག་ཡོང་ག་ཟེར་ཞུ་ཆ་ཟིན། འོ་དེ་ཟུག་ཅིག་ན་ཉན་པ་ད་ངས་ལན་འདི་བསམ་འཆར་མདོར་བསྡུས་འདི་འདི་ཡིན། ད་མང་པོ་ངས་ཞུ་ཤེས་ས་མི་རག་ཡ་ལེ། དེ་མ་འོངས་པ་ད་ངས་རབ་དང་རིམ་པའི་སྒོ་ནས་དེ་ནས་ཅིག་བློ་སྟོང་རྣམ་བཞི་དང་སྐྱབས་འགྲོ་དང་། ད་རྡོར་སེམས་དང་མཎྜལ་དང་བླ་མའི་རྣལ་འབྱོར་དང་ལ་སོགས་པ། སངས་རྒྱས་རྣམ་ཐར་དང་ལ་སོགས་པ་དེ་ཚོ་མདོར་བསྡུས་མདོར་བསྡུས་མདོར་བསྡུས་ཞུ་ཆ་ཟེར་དེ་ནས་ངས་ད་ངས་བཤད་ཆ་ཟེར་འབད་རྩོལ་བཅོས། དེ་འདི་དེ་ཚོ་གི་ན་ཉན་པོ། དེ་ནས་ད་ངས་ཟེར་མཁན་པོ་དེ་ནས་ད་དངོས་གནས་བྱམས་སྙིང་རྗེ་བྱམས་པ་དང་སྙིང་རྗེ་རྒྱུད་ལ་སྐྱེ་བའི་གི་ཆེད་དུ། དང་པོ་བོ་དྲིན་ཆེན་ཕ་མ། དངོས་གནས་ཁོ་རང་ཅིག་ཞབས་ཏོག་ཕུན་སུམ་ཚོགས་པ། བྱམས་པ་བརྩེ་བ་གི་སྒོ་ནས་གང་དགོས་ཆ་བའི་སྐབས་ཕ་མ་ལ་བྱམས་པ་དང་བརྩེ་བའི་སྒོ་ནས་ན་བཟའ་བཏུ་ཆ་འདོན་ཐང་འབུལ་ཆ། ཅིག་ཕ་མ་ཟེར་མཁན་པོ་ཅིག་ང་དངོས་གནས་ཁོ་རང་མི་ཞིག་ཡིན་ཟེར་མཁན་ནི་མི་ཚང་མས་མེས་པོ་བོར་ཐུབ་ཆ་ཅིག་ཁོ་ཟེར་མཁན་པོ་མ་ནི་མི་ཡ་རབས་སྤྱོད་བཟང་ཅན་ཅིག་ཡིན་ཚུགས་ཧེ་དྲིན་ཆེན་ཕ་མ་ཞབས་ཏོག་ཞུ་ཨ་ཟེར་ནས། འོ་དེ་ཟུག་ཅིག་བཅོ། དེ་ནས་བྱམས་སྙིང་རྗེ་ཡོང་ཆ་སའི་རྩ་བ་བོ་དྲིན་ཆེན་ཕ་མའི་རྒྱུད་ནས་མར་ཡོང་ཆ་སའི་རྒྱུ་རྐྱེན་ཅིག་ཡིན་ཚུལ་ཞུ་ཆ་སའི་མདོར་བསྡུས་ཅིག་ཞུས་ཏེ་ང་རང་སྤྱི་ཚོགས་དང་མཐུན་པའི་སྒོ་ནས་ཞུས་ཏེ་ཡ་ལེ། ཡང་ཆོས་སྒོ་ནས་ཞུས་ན་མང་པོ་ཞིག་བཤད་ཆོག་ག་དེ་ཚོ་གི་ནང་ད་མང་པོ་ཞིག་ད་མེད་དེ་ཚང་མ་འཇུ་ལེ་བཀྲ་ཤིས་བདེ་ལེགས།